Guys, དེ་རྒྱུག་སོང་ས་ཀ་ཡིན་པ་ཨ་མ། ད་དེ་དྲོད་སྐྱེ་ཤི་ཡ་ཞེ་པ་ད་ཧ་གི་ཡ། ད་གི་ད་ག་ཡོད་ཤི་ན་ཨ་ཆམ་པ་རྒྱག་རེད་ཆམ་པ་ལ་དེ་ཁྱ་ར་སྐྱུག་པ་བོར་སྐྱོ་ཡ་བྱུང་ཨ་ད་དེ་ནས་ད་འགྲིག་ས་ད། ཡག་པོ་འདུག་དེ་ནི། ད་ང་ཚོ་ད་ལྡི་ལི་འགྲོ་དེ་ཡ་ད་རིང་ང་ཚོ་མོ་ཊ་རག་ས་ཡ་མོ་ཊ་ད་ག་ལོར་ད་མོ་ཊ་རག་ས་ར་ན་ང་ཚོ་མོ་ཊ་ནང་འགྲོ་དེ་ཡ། ཙེ་མོ་ཟེ་ཙེ་མོ་ཟེ་ང་ཚོ་ང་རིན་ཆེན་ཨ་ནི་འབུམ་ཨ་ནི་ང་ཚོ་མོ་ཊ་འགྲོ་དེ་ཡ། མོ་ཊ་ནང་ལྡི་ལི་དམ་ས་ལྡི་ལི་མོ་ཊ་ནང་ཅེ་འགྲོ་མྱོང་མེད། ཨ་ནི་ཉམས་མྱོང་ཅིག་ལེན་ཤོག་བསམ་ཟེར་ནས་ཡག་པོ་བྱུང་མ་སོང་། ད་ལྟ་བར་དུ་ཉམས་མྱོང་ཡག་པོ་ཅིག་བྱུང་མ་སོང་། ཁ་ཅིག་ད་མགོ་མགོ་ཞེ་མེད་བོར་རྒྱག་ཡ་ཅོག་ག་ད་ཐེངས་མ་དང་པོ་འགྲོ་བྱེད་ཟེར་རེད་ཡ། ཞེ་མེད་རྒྱག་ཡིན་ནས་མོ་ཊ་ཡོད་ན་བཀག་ཡོད་ར་བཀག་དེ་བྱེད་མ། རིན་ཆེན་ལགས་ད་འབུམ་ལགས། ང་རང་ལ་འགྲོ་དེ་ང་རང་ལ་འགྲོ་དེ་ཡག་པོ་དེ་རེད། ཁོས་ཞེ་མེད་རྒྱག་མྱོང་ཚོར་བཤད་མེད། ཤེས་ཚད་ཀྱི་རྒྱག་སྐྱིད་པོ་ཅིག་བྱུང་མ་སོང་། ཞེ་མེད་རྒྱག་ཨ་མ་རྒྱག་མེད་ཀྱི། ད་གི་འོ་ནི་ངས་དྲ་ལུང་མར་ད་གི་བུ། ག་ཅི། ཁྱེད་ཚོ་ཞི་ཡོད་རྒྱ་ཡིན་གྱི་རེད་ཀ་མེ་ན་ཁྲིད་ད་འགྲོ་རེད། ང་འདི་མྱོང་ཚོར་འདི་བྱུང་སོང་། ང་ད་སྐྱིད་པོ་ཅིག་བྱུང་མ་སོང་རྒྱ་ཞེ་མེད་ཅོག་མ་ཅོག་སོ་སྐྱེས་སོང་། ཁ་ས་པི་ཛ་འགྲོ་ས་ཡིན་པ་ལ། ཡག་པོ་ཅིག་བྱུང་མ་སོང་འདི། ད་ཁྱེད་ཚོ་མགོ་ཚོས་ཡོད་ཀྱི་རེད་པི་ཛ་ལ་ན་བྱས་ནས་ཁ་ཅིག་པས། ཨ་ནི། ཚོ་པ་པི་ཛ་ལ་ཁ་ལ་མགོ་ཚོས་ཡོད་ཀྱི་རེད། མ་སྐྱིད་པོ་ཅིག་སོང་ལེ་ལ་བར་ད་པི་ཛ་ཨ་ད་སྐྱུག་སོ་ད་ཚོ་པ་ད། ད་འགྲོ་དེ་ཡང་ད་འགྲོ་དེ་བའི་པཱས་ཤི། ས་ད་འཁྱག་རི་བོར་ཐེ། ང་ད་དེ་ཉལ་བསྡད་མ་དེ། དེ་ལ་ཉལ་ས་འགྲོ་ཟེར་ར་དེ་བེག་འགྲོ་དེ། ཤོལ་འགྲོ་གྱོན་ཨ་མ་ཉལ་དེ། ཡོད་ཟེར་ཊ་རའི་བྱེད་ང་རང་ར་ད། གང་ཐུབ་ཐུབ་རོགས་པ་བྱེད་འབུམ་གྱིས་ད། རིན་ཆེན་ད་རོགས་པ་བྱེད་མ་སི་ག་ཇེ་ཀེ་ཊི་དེ་འཕྲོ་ཡོད་མ་རིན་ཆེན་ཇེ་ཀེ་ཊི་འཕྲོ་ཡོད་མ་དེ་ཤོལ་ལེ། ཨ་ནི་ད་ག་འགྲོ་དེ་ཞེ་པ་ལ་ང་སྟོན་ཡ་ད་ཁེ་མི་འདུག་ལ་ང་དེ་དཀར་ན་ངས་ལྟ་བ་ར། དངོས་གནས་མོ་ཊ་བཏང་མཁན་སྤྱོད་པ། མ་རེད་མོ་ཊ་དང་རིན་ཆེན་ཁོ་ལྟ་ཡ་གོ་ད་དེ་སྟོ། ང་ཚོ་ཁེབས་ས་ར་སོང་། ཆེ་ཆུ། ཞེ་པ་ཨུ་བར་འདྲ། སྐུ་ངོ་ལགས་ཀྱི་ཆབ་སྲིད། Finally, guys. Starbucks ཁྲིད་ཡ་ཡིན། ཨ་མ་ཡིན་ན་ཡིན་ཡིན་ན་ཡིན། ཐུགས་རྗེ་གནང་། Guys, ད་Starbucks དེ་ལ། རེད་ཨོ། རེད་རེད། Thanks ལོ། Thanks. Guys, Starbucks ཉན་པོ་རེད། Gas chamber གར་ཆ་ཡོད། Guys, Starbucks order good ཡོད་ད། Damn. གསང་སྤྱོད་འགྲོ་ཡ་ད་སྐུ་ད་གསང་སྤྱོད་འགྲོ་ཚ་བོ་ཚོ་དྲི་མ་ཧ་ཡ་ད་འགྲོ་ཡ་ད། ང་དྲི་མ་གསང་སྤྱོད་པའོ། གསང་སྤྱོད་པའོ། བེ་ཊི་རི་བཟོ་རུ་དང་། བེ་ཊི་རི་མ་རེད། བེ་ཊི་རི་བཟོ་རུ་དང་། མེ་མོ་རི་ཀར་ཌི། བེ་ཊི་རི་ལོ་མ་རེད་དེ་ད་ད་བེ་ཊི་རི་ལོ་མ་རེད། བེ་ཊི་རི་ལྗང་གུ། ཨ་ལས་མེ་མོ་རི་ཀར་ཌི་ར་སུ་ཆེ་དེ། ཡག་པོ་དེ། ཡག་པོ་དེ་དེ། རི་ཀོར་ཌི་བྱེད་དེ་དང་ཡ། ཨོ། ད་ཕེ་ཤི་ང་། ད་ང་གདོང་མ་མཐོང་གི་འདུག་ཨ་ལས་རྒྱབ་ཨ་ལས། འདི་ཕྲོན་ཊི་སི་ཀི་རིན་རེད། ཁྱོད་རང་ལེབ་ཊོབ་ཁྱེར་ལས་དེ་ལ་ཕའིལ་ཊ་རན་སི་ཕར་བཏང་ཨ་ནི་མགྱོགས་པོ། མོ་ར་འདི་མོ་ར་སྒོ་ཕྱེ། ད་འགྲོ་ཡ་ད་ཁོ་ཕི་གིན་འགྲོ་ག་ཤི། མོ་ར་བཟོས་རེད། ཨོ། ད་འདི་དེ་རེད་པས། ཁྱོད་མི་ཁྱོད། གཏོང་དུས་འགྲོ། སིང་ཏོ་ལ། Thanks, bro. ང་ཅི་ནི་ལུ་མེ་ཨ་བོ་ད་བ། ཡིན་ནི་ཧའིབ་རེད་ཡ། ཀོ་ཧྥི་ད་འགྲོ་འགྲོ་རེད་ཡ། ཧའིབ་རེད་ད་ཟེར་ཡ་དེ། འདི་ལྟ་ཟེར་ད། པར་ཧི་མི་རྒྱག་ར་བོ། འདི་ཧ་མོ་དུ་གོ་ད་ཡོད་པར་གི་ལ་ཟེར། ཁོ་ལ་ཟེར། ཛི་བ་ལེ་ཛི་བ་ར། ངས་སྟོན་དེ་སོ། ཡོད་པར་གི་ལ་ནས་ལའིཊ་རི་ཕི་ལེག་ཊི་བྱེད་ལེ། Guys, Starbucks ལ། འགྲིག་ཤག་ཧའིབ་རེད་ཧའིབ་ཡ་ཡིན་ན་འགྲིག་ཤག་མ་མ་དེ་ཀ་ས་ཡག་པོ་ཞིག་འདུག་ན་གི། ས་ཆ་ཀ་ས་ཡག་པོ་འདུག་བཏང་བཟོ། Next stop ཧ་མ་སོང་། ད་ཁ་ལག་ཟ་འོ་ཡང་མིན་ན་ཁ་ཐུག་ལྡི་ལི་ཧ་མ་སོང་། ད་ཡི་དེ་བྱ་ཡིན་པ། But let's see ད་ཡི་དེ་ཆོག་ཡག་པོ་བྱུང་སོང་། I love my baby. I know she pretty. We still got time, baby, don't mind. གན་ཅི་ཀ་ད་གེ་ད། कुछ कुछ ཀ་ད་གེ་ཀ། कुछ གེ་ཀ་ད་གེ། ཁ་ཤས། ཁ་ཤས། འགྲོ་དོ། བོ་ལ་བཏང་། འགྲོ་དོ། བོ་ལ་བཏང་། འགྲོ་དེ་གེ། བཏང་ས་བོ་འདུག་ས། ས་ཆ་ཡག་པོ་ཞིག་གོ་དེ་གེ་ཅིག་བཏང་ས་ཡག་པོ་ཞིག་གོ་དེ། ཞིང་ཁ་ཆུ་འདོན་ཡ། Food court, food court འགྲོ་ཞིག་གང་འདི་ད་ར། ཁ་ཤས་ཕུཌ་ཀོར་ད་ཁ་ལག་ཟ་མི་ལས་མ། Snacks ཡོད་ར་ནི། ས་ད་གུ་ར་ས་བ་ས་སྐར་མ་10་སང་ཆ། Starbucks, Starbucks, Starbucks. སྐར་མ་10་སང་ཆ་དེ་ས་ས་དེ་དེ་ཁ་ཆེ་ད་ཁ་ཆེ། ཁ་ཆེ་ན་འགྲོ། ཁ་ཆེ། ཁ་ཆེ་ད་རེད་ཆེ། ཨ་ལེ་ཨོཕ་ཆི་ལེན་དེ། ཀྱ་པེ་ཤ་ཕ་སི་ཊེག་པེ་ཤ་བླུགས་མི་འདུག་ཟེར། ད་ག་ཁ་ལག་ཟ་བ་ཙམ་སྐྱ་རིན་ཆེན་ཀ་ད་ཀ་ད་ཀ་ད་ཡོད་ལེ་ད་ཅེ་ཀ་མི་འདུག་བས། ཊེབ་རེད། Next time རིན་ཆེན་དུ་མོ་ར་འགྲོ་ན་ཆུ་འདོན་ཡ་མི་འདུག་ན་གི་གཅིག་པ་འགྲོ་འགྲོ་ན་ཡ། ས་ཆ་ཡག་ག་ཀ་ད་གི་གྲོང་གསེབ་ཀྱི་མ་ཞིང་ཁ་ཀྱི་མ་ཀ་བ་རེད་ཁྱེད་ལ། ཁ་ད་ཀ་ཡ་མ་གྲོང་གསེབ་མི་དེ་ཚོ་ཧོ་གི་སི་ཊི་ལ་ར་གོ་བ་ག་ས་ཀ་ཨ་ལེ་གི། ཇོ་སི་མ་ཇོ་སི་མ་ལ་ཡ་ཇོ། GoPro। GoPro। Mobile से कनेक्ट होता है। मोबाइल से नहीं निकालना पड़ता। 40, 45। इसमें चिप भी लग जाती है। बात हो जाएगी फोन पे। फोन पे? हाँ, निकल जाएगा। बात हो जाएगा। बात नहीं, बात नहीं, फोन नहीं है। भाई। Guys, खाया जो हो गया। ང་ད་ཆོ་ལེ་བྷ་ཊུ་རེ་ཟ་ཡིན་པ། ལགས་སོ། ད་ངས་ང་ཅིག་ལས་དང་ཤོས་པ། མ་ས་ལ་དོ་ས། ཟ་ཡིན་ན་ས་བུ་གི། རས་མ་ལའི་ལ་སི། ད་ཧར་ས་བ་ནང་ཚོ། ཆོ་ལེ་བྷ་ཊུ་རེ་བའི། པར་ཡ་ལ་པར་མ་ཡ་ན་ཡོང་མ་ལ། དེ་ཚེ་བུར་དོ་གཙང་མ་པེ་ཐིག་ལོག་རྒྱག་ར། ལོག་རྒྱག་ར། ཆོ་ལེ་བྷ་ཊུ་རེ་ད་དེ་ལ་པེ་ཤ་སྟོན་ཡ་ལ། ཡག་པོ་འདུག་ཡག་པོ་ཀ་ནེ་ཡག་པོ་འདུག་རུམ་འདི་ཕ་གི་ད། Vodafone Idea ལ་ཡ། ད་ཟ་ཡ་དུས་རེད་ཤག་ག་སྣུམ་ད་ཡོང་གི་འདུག་ཡ་ཡིན་ནའི། ས་ཆ་ད་གྲོད་ཁོག་ཡོད་དོ་ས། གྲོད་ཁོག་ཡོད་དོ་ས་ས་ཆ། དེ་བཙོང་འདུག་བྷ་ཊུ་རེ་ཆོ་ལེ་ཨ་དེ་ཨ་དེ། ཨ་མ། ས་ཆ་ཡག་པོ་འདུག་ཁ་ལག་ཡག་པོ་འདུག་ཡིན་ནའི། ཧ་གོ་ཡ་བྷ་ཊུ་རེ་སྣུམ་མང་དྲགས་ཤིག་བེད་གོ། མ་ཉུང་མགོ་དེ་སྣ་དེ་ཞོ་གན་ཡིན་ནའི་ཁེ་མིན་ད་འགྲིག་ཤག་ད་ཁབ་ཏུ། ག་ཡ་མ་ད་ཁབ་ཏུ་ག་རེད། MT ཁབ་ཏུ་MT རེད་པ། ལྡི་ལི་ཁབ་ཏུ་ཕར་ལ་སི་ཊོབ་བྱས་པ། འདི་ཕར་ཁྱེར་མི་འདུག་གི། ཤོད། ཇ་ག་དེ་ལ་མ་ཁྱི་ལ། ལག་པ་འདི་གི། བ་ལ་ཨོ། ཀེ་བི་ནི་དོན་རྒྱ་འགྲོ་བྱས་ཤོག Guys, time to list. Finally. ཅ། རིན་ཆེན། ཝའི། ཕ་ཤི་ད། ཚོ་མ་དེ་ཤེས་ནི་དེ་ཆོ་པ་ནི་དེ་ཡང་མེད་ཕ་ཤི་ད། དེ་ལས་ད་ཆོ་པ་ཉམས་ཤེས་ས་བོ་སོ་ནི་དེ་ད་ཤི་ད། ཀོབ་ཏུ་ཡང་ཡོད་ནི་དེ་སེམས་པ་དེ་སྐྱོ་བ་ལ་ད་ཤི་ད། ད་ཤི་ད། ཕ་ནི་ཤུད། ཤུད། ཕ་ནི་ཤུད། སིང་དོ་ལ།